ལགས་སོ། ད་ང་ཚོ་བོད་དོན་གླེང་སྟེགས་ཁང་སྐབས་11པའི་ཚོགས་གཙོ་དབུས་པའི་ཚོགས་མི་ཡོངས་དང་། ཨ་ནི་གཞན་ཡང་རྒྱ་ཆེ་བའི་དྲ་གྲོགས་ཨ་ནི་གསན་པ་པོ་ཡོངས་ལ་ཐོག་མར་དུས་གསུམ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡས་བྱས། ད་དེ་ལ་ང་རང་ཚོ་སྐབས་སུ་བབས་པའི་སློབ་ཚན་འདི་དེ་ནི་ཉིན་ཞག་ཕྲུགས་གཅིག་གི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཆགས་ཀྱི་ཡོད་དུས། དེ་ལ་ཐོག་མར་ཡུལ་དམ་པར་བསྟོད་ཕྱག་འབུལ་བ་ནས། དུས་གསུམ་བརྩེ་བའི་རྩ་བརྒྱུད་བླ་མའི་ཚོགས། མི་མངོན་རོ་རྗེའི་མཐུ་སྟོབས་ཆེ་རྣམས་དང་། བྱམས་འབྱོར་འཕགས་མ་སོགས་ཀྱི་ཞབས་རྡུལ་བཅས་སྤྱི་བོར་ལེན་ནས་ཉིན་མཚན་དུས་དྲུག་མཆོད། དེ་ལ་ད་ང་རང་ཚོ་ཨ་ནི་ཁ་སང་གི་ཞུ་མཚམས་དེ་ཉིན་ཞག་ཕྲུགས་གཅིག་གི་དབང་དུ་བྱས་ནས་ལུས་སེམས་འཕྲོད་བསྟེན་སྐོར་ལ་ཨ་ནི་བཅའ་གཞི་གསུམ་པའི་གི་དེ་ནི་ཨ་ནི་ང་ཚོ་ད་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་ཀྱི་སྒང་དེ་ལ་ང་ཚོ་མཚམས་བཞག་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་རིང་ཨ་ནི་འདུག་ད་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་དེ་མ་ཞུས་པའི་སྔོན་ལ་བསྐྱར་དུ་ཨ་ནི་ད་ལྟ་རླུང་རོ་སེལ་ཚུལ་དེའི་སྐོར་ལ་དེ་ནི་ངེད་ཀྱིས་ཅིག་གསལ་བཤད་ཅིག་བྱས་ན་ཁྱོད་རྣམ་པ་གི་ཐུགས་ལ་ཡ་ཅིག་དགོངས་པ་བཞེས་སྟངས་དེ་སྟབས་བདེ་པོ་ཅིག་ཡོང་གི་རེད་དྲན་གྱི་འདུག་དེ་འདྲ་སོང་ཙང་ངེད་ཀྱིས་ད་ལྟ་ཨ་ནི་གོང་དུ་དེ་ནི་ངེད་ཀྱིས་ཨ་ནི་དཔེ་རིས་ཅིག་བཏང་ཡོད་བ། འདི་སྔོན་མ་སྔོན་མ་དང་པོ་དང་པོ་བཏང་ཡོད་རེད། ད་ད་རིང་ཡང་འདུག་བཏང་ཡོད། འོ་དེ་ད་དཔེ་རིས་འདི་རྩ་བའི་ཆ་ནས་དཔེ་རིས་འདི་སྔོན་མ་འདྲ་བ་ཅིག་ལ་བཟོས་བཞག་རྒྱུ་རེད། འདི་ན་བྲིས་འདུག་བ། འོ་དུས་ཚོད་དེ་འདི་ན་བྲིས་ཡོད་རེད། འདི་ཡིན་དུས་ད་འདི་ལ་གཟིགས་ནས་དེ་ནི་ངེད་ཀྱིས་ཁྱོད་རྣམ་པ་འདི་ལ་གཟིགས་པའི་ཐོག་ནས་དེ་ནི་ངེད་ཀྱིས་འདི་ན་ཞུས་པ་དེ་གཅིག་གསན་པ་ཡིན་ན། དེ་ནས་ཏོག་ཙམ་ག་ལབ་དགོས་རེད། ད་སོ་སོ་ལ་དོན་སྤྱི་ཤར་བདེ་པོ་འདྲ་བོ་ཅིག་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་ད་འདི་ཨེ་འདྲ་ར་ཡིན། ད་འདི་དཔེ་རིས་ཀྱི་སྐོར་ལ་ཡང་ཅིག་ཞུས་པ་ཡིན་ན། ད་ཁྱོད་རྣམ་པ་གིས་ད་པོ་རིས་འདི་ཚུར་དཔེ་རིས་འདི་ཚུར་འཐེན་པ་ཡིན་ན། ད་ཁྱོད་རྣམ་པས་མཁྱེན་གྱི་རེད་བ། འདི་དཔེ་རིས་ད་ག་རང་འདི་རེད། སྤྱིར་བཏང་བྱས་ན་དཔེ་རིས་འདི་ཡག་པོ་བྲིས་ཡོད་རེད་དེ། འདི་གཅིག་ནས་གཅིག་ལ་ཁ་པར་ནང་བཏང་ཡོང་དུས་ཏོག་ཙམ་ཅིག་ཡི་གེ་འདི་དེ་ཙམ་གྱི་གསལ་པོ་མེད་པ་འདྲ་བོ་ཆགས་བསྡད་འདུག་འོ་འདི་རེད། ད་དཔེ་རིས་འདི་གི་མིང་ལ་ངས་འདི་བྲིས་ཡོད་བ། ཀུན་ཁྱབ་བུམ་ལུང་འཁྲུལ་འཁོར་ཆེན་མོའི་མན་ངག་དཔེ་རིས་ཀ་པ་ས་སྲིད་པའི་མེ་ལོང་རབ་གསལ་ཞེས་བྱ་བ་བཞུགས་སོ་ལབ་ནས་ངས་སྐབས་དེ་དུས་འོ་དེ་འདྲའི་འདྲ་བྲིས་ཡོད་རེད། འོ་འདི་རེད། ད་འདི་ལ་ཁྱོད་རྣམ་པ་གཟིགས་པ་ཡིན་ན་འོ་འདི་སྟབས་བདེ་པོ་ཡོང་ས་རེད་བ། འདི་ཡིན་དུས་ད་ངས་འདི་ལ་འགྲེལ་བཤད་ཅིག་རྒྱབ་ཀྱི་ཡིན་རེད་བ། འདི་ལ་ཨེ་འདྲ་རེད། ད་དཔེ་རིས་ཀྱི་དཀྱིལ་མ་འདི་ལ་གཟིགས་པ་ཡིན་ན། དཔེར་ན་ང་ཚོ་གི་དཀྱིལ་མ་འདི་ལ་སྒོར་ཐིག་འདི་ཚོས་གཞི་སེར་པོ་རེད། སེར་པོ་འདི་ང་རང་ཚོ་སྤྱིར་བཏང་བྱས་ན་ཞི་བྱེད་དབང་དྲག་ནང་ནས་ང་ཚོ་རྒྱས་པའི་ལས་སྒྲུབ་པའི་ལ་ང་ཚོ་ཚོས་གཞི་སེར་པོ་བཞག་དགོས་པ་རེད་བ། འདི་ཡིན་དུས་ངས་དཀྱིལ་མ་འདི་ལ་ཡ་ཟེར་དཀར་གྱི་ཚོས་འདྲ་བོ། དཀྱིལ་མ་འདི་ལ་ཡ་མནན་པའི་གི་ཚོས་འདྲ་བོ་འདི་ངས་ཚོས་གཞི་སེར་པོ་བཞག་རེད། འདི་གི་མཐའ་ལ་མར་ཚོས་གཞི་སྔོན་པོ་ཅིག་འདུག་བ། འདི་གི་མཐའ་ལ་ཚོས་གཞི་དཀར་པོ། འདི་གི་མཐའ་ལ་ཚོས་གཞི་དམར་པོ་གསུམ་འདི་ང་ཚོ་གི་མ་ནིང་དང་མོ་དང་ཕོ་གི་འོ་དེ་འདྲའི་མཚོན་དོན་རེད། འདི་གི་མཐའ་ལ་མར་སྒོར་སྒོར་ཅིག་འདུག་བ། སྒོར་སྒོར་བྱས། དེ་ནས་ཡ་དེའི་རྩེ་དེ་ལ་མདའ། ང་ཚོ་མདའ་གི་རྩེ་འདྲ་བོ། ཆུ་ཚོད་ཀྱི་ང་ཚོ་མདའ་ཡར་མར་འགྲོ་དུས་རྩེ་གི་དེ་འདྲས་ཅིག་བཞག་འདུག་བ། འདི་གི་ནང་ལོགས་ལ་ངེད་ཀྱིས་ཨང་ཀི་ལྔ་ཅིག་བྲིས་འདུག་བ། ཨང་ཀི་ལྔ་དེ་ལ་དེ་ནས་གསུམ་བཞི་གཅིག་གཉིས་ལྔ་ཟེར་ནས་བང་རིམ་དེ་འདྲས་ཅིག་རེད། འདི་ལྔ་དེ་ད་ང་ཚོ་ཡིན་ན། ད་དཔེར་ན་ང་ཚོ་ལུས་འཁྲུད་པའི་སྐབས་ལ་ཐོག་མ་དེ་སྙིང་ག་དེ་འཁྲུད་དུས་ཨང་ཀི་གཅིག་དེ་དཀྱིལ་མ་དེ་ལ་བཞག་ཡོད་རེད། འདིའི་བར་ལ་ཨང་ཀི་གཉིས་པ་དེ་ལྟེ་བ་ཡིན་པའི་སྐད་ཆ་རེད། འདིའི་སྒང་ལ་གསུམ་པ་དེ་སྤྱི་བོ་བྱས། བཞི་པ་དེ་མགྲིན་པ་བྱས། ལྔ་པ་དེ་ཡང་ང་ཚོ་གསང་གནས་རེད། དེ་ཡིན་དུས་ང་ཚོ་ད་ལྟ་ང་ཚོ་རྩ་བའི་རླུང་ལྔ་བྱེད་པ་འཁོར་ལོ་དེ་གི་ཅིག་རིམ་པ་གྲུབ་སྟངས་ཐོག་ནས་ངས་ཨང་ཀི་དེ་འདྲས་ཅིག་འདི་ན་བཀོད་པ་ཡིན། འདི་རྣམ་པ་ཚོས་ཀྱིས་དེ་ནས་འདུག་ཅིག་གཟིགས། ད་ངས་མདའ་འདི་ད་ལྟ་ཅིག་འདི་སྒོར་ཐིག་འདི་གི་ནང་ལོགས་ལ་འདི་མོ་གི་ཕྱོགས་ལ་བཞག་འདུག་བ། འོ་དེ་བཞག་ཡས་དེ་ང་ཚོ་གི་སྤྱིར་བཏང་གི་ཆ་ནས་བཞག་པ་ཡིན་མ་གཏོགས། དེ་མདའ་འདི་དབྱུག་གུ་ག་འདྲ་བྱེད་དགོས་པ་རེད་ལབ་ན། ང་རང་ཚོ་ད་ཨ་མའི་ཁོག་པ་ལ་ཡ་ད་ཟླ་བ་9 10བསྡད་ནས་ད་ཕྱི་ལ་ང་ཚོ་སྤུ་གུ་འདི་ད་ཕྱི་ལ་ཐོན་གྱི་རེད་བ། ང་རང་ཚོ་ཨ་མའི་གི་ཕྱི་ལ་ཐོན་ཡོང་དུས། ཕྱི་ལ་སྐྱེས་པ་དང་མཉམ་དུ་ང་ཚོ་གི་ཨ་ནི་ང་ཚོ་ཁ་ནས་ཅིག་གི་སྐད་ཤུགས་ཆེན་པོ་ཅིག་གིས་ད་ངུ་ཡས་འདྲ་བོ་ཅིག་གི་སྐད་ཅིག་ཤོར་གྱི་འདུག་འདི་དང་མཉམ་དུ་ལ་དེ་ནས་སྣ་ཁུང་ནང་གི་རླུང་རྒྱུ་ངོམ་འདི་འགོ་བཙུགས་པ་རེད། སྣ་ཁུང་ནང་གི་རླུང་རྒྱུ་ངོམ་འདི་འགོ་བཙུགས་པ་དང་མཉམ་དུ་ང་ཚོ་སྤུ་གུ་འདི་གི་གཟུགས་པོ་ནང་ལོགས་ལ་དུས་རྒྱུན་དང་མ་འདྲ་བ་ཅིག་གི་ད་རླུང་གསར་བ་ཅིག་གཟུགས་པོ་ནང་ལོགས་ལ་ཡ་ བསྔོས་པ་ལ་བརྟེན་ནས་དེ་ནི་རང་བཞིན་གྱིས་འོ་འདི་གི་ད་ངར་ཤུགས་འདྲ་བོ་ཅིག་གིས་དེ་ནི་སྐད་ཅིག་ཤོར་གྱི་ཡོད་རེད་བ། འོ་དེ་རེད། སྐད་དེ་ཤོར་བ་ལ་བརྟེན་ནས་ད་ང་ཚོ་སྣ་སྒོ་ནང་ནས་དབུགས་འབྱུང་རྔུབ་དེ་འགོ་བཙུགས་པ་རེད། དབུགས་འབྱུང་རྔུབ་དེ་འགོ་བཙུགས་ནས་ཕྱིན་ནས་ད་རྗེས་མ་ང་རང་ཚོ་མཐའ་ལ་ཡར་མ་ཤི་བར་དུ་སྣ་སྒོ་ནང་གི་དབུགས་འབྱུང་རྔུབ་དེ་རྒྱུན་ནས་ཆད་ཡས་ཡོད་མ་རེད། དེ་ཡིན་དུས་རྩ་ནས་འོ་དེ་འདྲའི་གི་ད་མཚོན་དོན་ལ་ངས་འདི་ནང་ལ་ཨང་ཀི་ཞིག་བྲིས་འདུག་བ། དེ་ཡིན་དུས་རྩ་བའི་ཆ་ནས་ད་ལྟ་མཐའ་སྐོར་འདི་ལ་མར་འདུག་ས་འདིར་མར་བྲིས་ཡོང་དུས་དང་པོ་དེ་ལ་ངེད་ཀྱི་བོད་ཡིག་ནང་ལ་ཨང་ཀི་ད་ལྟ་མ་ནིང་དང་མོ་དང་ཕོ་ཞིག་བྲིས་འདུག་བ། འདི་ངའི་རྩ་བའི་གི་ད་ང་ཚོ་གི་དགོངས་པ་བཞེས་སྟངས་ཀྱི་འདི་རེད། རླུང་ད་ང་ཚོ་གཟུགས་པོ་ནི་རླུང་ཤུགས་ཆེ་ཆུང་གི་སྡེ་ཚན་འདི་རེད། འདི་ལ་མ་ནིང་འདི་ནང་ལ་ངས་ཚོས་གཞི་སྔོན་པོ་བཞག་ཡོད་རེད། ཨ་ནི་མོ་འདི་ལ་ཚོས་གཞི་དཀར་པོ་བྱས། ཕོ་འདི་ལ་ངེད་ཀྱིས་ཚོས་གཞི་དམར་པོ་བཞག་ཡོད་རེད། འདི་བར་འདི་ལ་ངས་ཚོས་གཞི་ལྗང་གུ་བཞག་ཡོད་རེད། ཡིན་ནའི་ཚོས་གཞི་ལྗང་གུ་འདི་ནང་ལ་མདའ་འདི་འགྲོ་གི་མ་རེད་བ། ཚོས་གཞི་ལྗང་གུ་འདི་ནང་མདའ་འགྲོ་གི་མེད་ཙང་ངས་མགོ་སྐོར་གྱི་སྒོར་ཐིག་འདི་སྒོར་ཐིག་ད་ལྟ་སྒོར་ཐིག་མང་པོ་ཞིག་དང་སྐོར་ར་རྒྱག་སྐོར་ར་རྒྱག་འོ་འདི་ངས་ཚོས་གཞི་ལྗང་གུ་ནང་བཞག་ཡོད་མ་རེད། ཡིན་ན་ཡང་ཚོས་གཞི་ལྗང་གུ་ནང་ལ་ངས་ཨང་ཀི་ཅིག་བྲིས་ཡོད་རེད། འདི་ང་རང་ཚོ་རྩ་བའི་གི་གཟུགས་པོ་ནང་ལ་ང་རང་ཚོ་གི་ཅིག་གི་མདའ་འདི་ཡར་མར་ལྗང་གུ་འདི་ནང་མ་འགྲོ་ན་ཡང་ང་རང་ཚོ་ལ་དམིགས་བསལ་གྱི་སེམས་རང་གི་ཐོག་ནས་ནུས་ཤུགས་ཀྱི་རླུང་ཅིག་ཡོད་རེད། འོ་འདི་ཚོས་གཞི་ལྗང་གུ་ནང་ལ་གནས་ཀྱི་ཡོད་ཙང་བར་འདི་ལ་ངས་ཚོས་གཞི་ལྗང་གུ་བཞག་ཡོད། འོ་དེ་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། དེ་ནི་ད་ང་རང་ཚོ་གི་ཁ་སང་འོ་ད་སློབ་ཚན་འདི་ཐོག་མ་དེ་ལ་ཡ་ཉིན་ཞག་འཕྲོད་སྦྱོར་གྱི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཞུ་དུས་ཐོག་མ་དེ་ལ་ཡ་ངེད་ཀྱིས་ད་རླུང་ལ་ཡ་མ་ནིང་དང་མོ་དང་ཕོ་གི་དབྱེ་བ་ཕྱེ་ཡོད་བ། མ་ནིང་ལབ་ཡས་འདི་རླུང་འདི་རྒྱུ་ཡོང་དུས་སྣ་སྒོ་ནང་གི་སྤུ་ཡིན་ན་འགུལ་སྐྱོད་རྒྱག་གི་མ་རེད། ཨམ་ཅོག་གིས་ཉན་ན་གོ་གི་མ་རེད་ལབ་ཡས་དེ་གཅིག་བྱས། འོ་འདི་མ་ནིང་གི་སྡེ་ཚན་བྱས། གཞན་པ་དེ་ལ་གཅིག་གི་རླུང་དེ་སྣ་སྒོ་ནང་འགྲོ་དུས་སྤུ་འགུལ་སྐྱོད་རྒྱག་པ་དང་ཨམ་ཅོག་ཉན་ན་གོ་བསྡད་མཁན་དེ་ལ་ཡང་དུམ་བུ་གཉིས་བཏང་ནས་དུམ་བུ་གཅིག་དེ་ཤུགས་འབྲིང་བ་དེ་མོ་རེད། ཤུགས་ཆེ་བ་དེ་ཕོ་རེད་ལབ་ནས་ངས་ཁ་སང་འདུག་ཞུས་པ་ཡིན་དུས་འོ་དེ་འདྲའི་གི་མཚོན་དོན་ལ་ངས་ཚོས་གཞི་སྔོན་པོ་དང་དཀར་པོ་དང་དམར་པོའི་ནང་ལ་མ་ནིང་དང་མོ་དང་ཕོ་འོ་དེ་བྲིས་པ་དེ་ཐུགས་ལ་འཇགས་ན་འགྲིག་གི་རེད། འོ་དེ་བྱས་དེ་ནས་དེ་རིང་མར་སྒོར་ཐིག་ཅིག་འཐེན་འདུག་བ། སྒོར་ཐིག་འདི་གི་ནང་ལོགས་ལ་ཨང་ཀི་གཅིག་འདི་ཨང་ཀི་འདི་ཚོས་གཞི་སྔོན་པོ་འདི་ནང་ལ་ཨང་ཀི་གཅིག་བཞག་ཡོད་རེད། དཀར་པོ་འདི་ནང་ལ་ཨང་ཀི་གཉིས་པ་འདི་བཞག་ཡོད་རེད། ཨ་ནི་དམར་པོ་འདི་ནང་ལ་ཨང་ཀི་གསུམ་པ་བཞག་འདུག་འོ་འདི་ག་རེ་མཚོན་གྱི་ཡོད་ལབ་ན། གཅིག་ཨང་ཀི་དང་པོ་འདི་གིས་མ་ནིང་མཚོན་གྱི་ཡོད་རེད། ཨང་ཀི་གཉིས་པ་འདི་གིས་མོ། ཨང་ཀི་གསུམ་པ་འདི་གིས་ཕོ་ལབ་ན་འདི་ཁ་སང་དང་པོ་གི་ཚར་དང་པོ་ང་རང་ཚོ་གི་གཅིག་རླུང་རོ་སེལ་བའི་སྐབས་ལ་ཡང་མ་ནིང་གི་རླུང་རོ་སེལ་བ་ལན་གསུམ་ལབ་དུས་སྣ་སྒོ་ནང་གི་སྤུ་འགུལ་སྐྱོད་མ་བྱས་པ་ཨམ་ཅོག་ཉན་ན་མ་གོ་བ་འདི་ཚར་གསུམ་བྱས་ལབ་ནས་ཚར་གསུམ་བྱས་ལབ་པ་རེད་མ་གཏོགས་འདི་ལ་ཤུགས་ཆེ་ཆུང་དབྱེ་བ་ཕྱེ་གི་ཡོད་མ་རེད། འོ་འདི་རྣམ་པ་ཚོ་གི་ཐུགས་ལ་འཇགས་རོགས། དེ་འདྲ་སོང་ཙང་ད། འོ་འདི་བྱས་དེ་ནས་མ་ནིང་འདི་ལ་ཡ་ཚར་གསུམ་བྱས་ན་དེ་གི་འགྲིག་གི་རེད་ལབ་ཡ་འདི་བྱས། དེ་ནས་ཚར་གཉིས་པ་འདི་ལ་དེ་ནས་མོ་འདི་རེད། མོ་འདི་ལ་ཡ་དེ་ནས་འཇམ་ལ་རིང་བའི་རང་བཞིན་ཅན། འདི་ཡིན་དུས་སྣ་སྒོ་ནང་གི་སྤུ་ཡིན་ན་འགུལ་སྐྱོད་རྒྱག་ཡ་ཨམ་ཅོག་ཉན་ན་གོ་བསྡད་ཡ་དེ་ཡང་ཤུགས་འབྲིང་བ་བྱས་ལབ་ནས་འོ་འདི་དེ་ནི་ང་ཚོ་མོ་གི་རླུང་རོ་འདི་སེལ་སྟངས་འདི་བྱས། འདིའི་རྗེས་ལ་དེ་ནི་ཨང་ཀི་གསུམ་པ་དེ་ཕོ་རེད། ཕོ་དེ་ལ་ཡ་དེ་ནི་རྩུབ་ལ་མགྱོགས་པའི་རང་བཞིན་ཅན་གྱི་རླུང་། ཨ་ནི་སྣ་བུག་གཉིས་ནང་ནས་ཧ་ཅང་གི་ཤུགས་ཆེན་པོ་དང་ཕར་འགྲོ་ཡ་དང་ཚུར་ཡོང་ཡ་འོ་དེ་འདྲའི་གི་སྡེ་ཚན་འདྲ་བོ་ཅིག་རེད། འོ་འདི་ལ་ངས་ཚར་གསུམ་བྱས་ལབ་ནས་ང་ཚོ་ཐོག་མ་དེ་སློབ་སྦྱོང་སྤྲད་དུས་ག་ལ་ཅིག་གི་རླུང་རོ་སེལ་སྟངས་དེ་མ་ནིང་ལ་ཚར་གསུམ་མོ་ལ་ཚར་གསུམ་ཕོ་ལ་ཚར་གསུམ་བྱས་ན་དེ་གི་འགྲིག་པ་མ་གཏོགས་འདི་ནང་ཚན་གྱི་ཕྲ་རགས་ང་ཚོ་གི་འདི་མ་བྱས་པའི་ཐོག་ནས་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་ལབ་ཡིན་པ། འོ་དེ་བྱས་ད་དེ་རྣམ་པ་ཚོ་མཁྱེན་གྱི་ཡོད་དུས་ད་ཚར་གཉིས་པ་ནང་ལ་བཅའ་གཞི་གཉིས་པ་ལབ་ཡས་དེ་ལ་འགྲོ་དུས་དེ་ནས་མ་ནིང་འདི་ལ་ཡང་ནང་ཚན་གསུམ་བྱས་ཡིན་པ། འདི་ཡིན་དུས་འདི་ལ་ད་ལྟ་ཨང་ཀི་འདི་ན་གཟིགས་ན་མཐའ་སྐོར་རི་མོ་འདི་གི་སྒང་ལའང་ཨང་ཀི་གཅིག་གཉིས་གསུམ་ཅིག་བྲིས་འདུག་སྔོན་པོ་འདི་ནང་ལ་ཨང་ཀི་གཅིག་གཉིས་གསུམ་བྱས། དཀར་པོ་འདི་ནང་ལ་ཨང་ཀི་བཞི་ལྔ་དྲུག་བྱས། དེ་ནས་དམར་པོ་འདི་ནང་ལ་ཨང་ཀི་བདུན་བརྒྱད་དགུ་བྲིས་འདུག་འོ་འདི་ང་ཚོ་བཅའ་གཞི་གཉིས་པ་གི་སྐབས་ལ་ཡ། འོ་འདི་རེད། ད་ང་ཚོ་གི་མ་ནིང་གི་རླུང་འདི་ལ་ཡ་ཕྲ་རགས་གསུམ་བྱེད་དགོས་རེད། འདི་ཡིན་དུས་ཨང་ཀི་གཅིག་གི་ནང་ཚན་ལ་གཅིག་གཉིས་གསུམ་བྱས། ཨ་ནི་ཨང་ཀི་གཉིས་པ་འདི་གི་ནང་ཚན་ལ་བཞི་ལྔ་དྲུག་བྱས། ཨང་ཀི་གསུམ་པ་འདི་གི་ནང་ཚན་ལ་བདུན་བརྒྱད་དགུ་ལབ་ནས་འོ་དེ་འདྲ་བྱས་རྣམ་པ་ཚོ་ལ་ཞུ་གྲུབ་པ་ཡིན་དུས། ད་དེ་ལ་འགྲེལ་བཤད་རྒྱག་ན་དེ་ནི་མ་ནིང་འདི་ལ་ཡ་ མ་ནིང་གི་རླུང་རེ་སད་ཡོང་དུས་དུས་རྒྱུན་དང་མ་འདྲ་བ་མ་ནིང་ལ་ཡང་མ་ནིང་གི་མ་ནིང་། མ་ནིང་གི་མོ། མ་ནིང་གི་ཕོ་ལབ་ནས་ཨོ་དེ་འདྲ་སད་དགོས་ཀྱི་རེད། དེ་ནས་མོ་ལ་ཡིན་ན་མོ་གི་མ་ནིང་། མོ་གི་མོ། མོ་གི་ཕོ་ལབ་ནས་རླུང་རེ་སད་དགོས་ཀྱི་རེད། ཨ་ནི་ཕོ་དེ་ལ་ཡིན་ན་དེ་ནས་ཅིག་གི་ད་ཕོ་གི་མ་ནིང་། ཕོ་གི་མོ། ཕོ་གི་ཕོ་ལབ་ནས་དེ་འདྲ་སད་དགོས་ཀྱི་རེད་ལབ་ནས། ད་འདི་ཡང་ཁ་སང་བཅའ་གཞི་གཉིས་པའི་སྐབས་སུ་ཞུ་གྲུབ་པ་རེད། འདི་ཡིན་དུས་ད་རླུང་རོ་སད་སྟངས་དེ་ཕྲ་རགས་འགྲོ་ཡོང་དུས་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་ལ་ཡ་དེ་ནི་ཕོ་གི་རླུང་དང་མོ་གི་རླུང་དེ་མ་རྔུབ་པ་བྱས། མ་ནིང་གི་རླུང་དེ་ཡར་རྔུབ་པ་ལ་ངེས་པར་དུ་ཤུགས་རྒྱག་དགོས་ཀྱི་རེད། འདི་གཟུགས་པོ་ནང་ལ་སླེབས་ནས་དེ་ནི་ང་ཚོ་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་ལ་རྔུབ་དགང་གཞིལ་འཕང་ལབ་ནས་དེ་ཚོ་ཚང་མ་ཞུ་གྲུབ་པ་བྱས། འོ་འདི་བྱ་དགོས་རེད། ད་འདིའི་རྗེས་ལ་ཡ་ད་ཁ་སང་གི་ང་ཚོ་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་ཨ་ནི་ད་འདུག་ས་སློབ་ཚན་འདི་ཕྲ་རུ་བཏང་དགོས་དུས་དེ་ནི་བཅའ་གཞི་གསུམ་པ་འདི་ལ་ངས་ཁ་སང་ཞུས་ཡིན་པ། བཅའ་གཞི་གསུམ་པ་འདི་ལ་ཁ་སང་ཞུས་པ་དེ་དེ་ནི་རྣམ་པ་ཚོ་གི་ད་རླུང་རོ་སད་སྟངས་རྦད་ལོགས་ཀ་ཆགས་འགྲོ་གི་རེད། དེ་ཡིན་དུས་ད་བཅའ་གཞི་གསུམ་པ་འདི་ལ་ཡིན་ན་ངེས་པར་དུ་རྣམ་པ་ཚོ་ཡིན་ན་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་ཨ་ནི་གཅིག་གི་ག་ལ་བར་ཡུན་ཚད་དེ་རྔུབ་ནས་དགང་དང་གཞིལ་གཉིས་ཀྱི་ནང་ལ་དེ་ནི་ང་ཚོ་གི་ད་དུས་ཡུན་དེ་དེ་ནི་ཉུང་མཐའ་ལ་ཆུ་ཚོད་མ་ད་སྐར་མ་1། དེ་ནི་མང་ན་སྐར་མ་3་ཐམ་པ་ཅིག་བསྡད་ཐུབ་ལྟ་དགོས་རེད། དེ་ཚར་གཅིག་ལ་ཡོང་དུས་རྒྱུན་དུ་མ་ཡོང་བ་མ་ཡིན་པ་ཅིག་རྒྱུན་པར་དེ་འདྲའི་ཅིག་བསྡད་པ་ཙམ་གྱིས་ཤུགས་རྒྱག་པ་ཙམ་གྱིས་ད་ག་རང་བསྡད་ཐུབ་ཡས་ཅིག་འོ་དེ་འདྲའི་གི་དེ་མཚམས་ལ་དེ་ནི་ད་ང་ཚོ་གི་སློབ་ཚན་འདི་དེ་ནི་སྔོན་འགྲོ་གི་འཛིན་གྲྭ་ནས་འཛིན་གྲྭ་དང་པོ་ནང་ལ་ཕེབས་དགོས་རེད་ཟེར་ནས་ཁ་སང་ཞུས་པ་ཡིན་དུས། འཛིན་གྲྭ་དང་པོ་ནང་ལ་ཕེབས་ཚར་དུས་འཛིན་གྲྭ་དང་པོ་ནང་གི་རླུང་རོ་སད་སྟངས་འདི་ད་དུས་རྒྱུན་དང་མ་འདྲ་བ་དངོས་གནས་ཀྱི་ད་ཅིག་ང་ཚོ་ཡིན་ན་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་དེ་ནི་ད་སྦྱོང་བརྡར་བྱེད་མཁན་གྱི་ད་ང་ཚོ་ཡིན་ན་འཛིན་གྲྭ་དང་པོ་རེད། ད་གནས་རིམ་དང་པོ་འོ་དེ་ནས་སླེབས་ཚར་དུས་ད་ཁོ་སྦྱང་གིན་སྦྱང་གིན་བྱས་ནས་འགྲོ་ཡས་རེད་བ། འཛིན་གྲྭ་གཅིག་གི་སློབ་སྦྱོང་ཐོན་གིན་ཐོན་གིན་འགྲོ་ཡས་ཡིན་དུས་དེ་ལ་ད་ཁ་སང་ཨ་ནི་མ་ནིང་གི་རླུང་རོ་སད་སྟངས་དེ་ལ་ཡ་ད་ངས་འདི་ཞུས་ཡིན་པ། ད་ང་ཚོ་ཡིན་ན་དུས་རྒྱུན་ཡིན་ན་དང་པོ་མ་ནིང་གི་རླུང་རོ་ལན་གསུམ་བྱས། དེའི་རྗེས་ལ་མོ་གི་རླུང་རོ་ལན་གསུམ། ཕོ་གི་རླུང་རོ་ལན་གསུམ་ལབ་ནས་དུས་གཅིག་ལ་གསུམ་ཀ་འགྲོ་དགོས་ར། ད་འདི་འགྲོ་མི་ཉན་རེད། འདི་མ་འགྲོ་བ་བྱས། དེ་ཡིན་དུས་ད་ང་ཚོ་ག་རེ་བྱེད་དགོས་ལབ་ན། དེ་ནས་ང་ཚོ་ཞོགས་པ་ཡར་ལངས་ནས་ཐུན་དྲུག་པ་དེ་ལ་ཡིན་གཅིག་མིན་གཅིག་ཡར་བཞེངས་ཐུབ་པ་བྱས། ཡིན་གཅིག་མིན་གཅིག་བཞེངས་དགོས་པ་རེད། དེ་ཡིན་དུས་ཐུན་དྲུག་པ་དེ་ལ་ཡིན་གཅིག་མིན་གཅིག་མ་ནིང་གི་རླུང་རོ་དེ་སད་དགོས་པ་རེད། འོ་དེ་དཔེ་གནད་འགག་ཆེན་པོ་རེད། ང་ཚོ་གི་གཟུགས་པོ་གི་སྟོབས་ཤུགས་དང་ང་ཚོ་གི་ནུས་པ་ཆེ་ཤོས་དེ་ཨ་ནི་ཞོགས་པ་གི་ཐུན་དྲུག་པ་འདི་སྒང་ལ་ཡོད་རེད། དེ་ཡིན་དུས་ཙང་ནི་རབ་བྱུང་ན་ཐུན་བཞི་པ་གི་ཆུ་ཚོད་4་དེ་ཨ་ནི་གཅིག་གི་ད་ཆུ་ཚོད་4་ཡིན་དུས་ཡར་བཞེངས་ནས་སོ་བཀྲུ་ཁྲུས་རྒྱག་དེ་འདྲ་བྱས་ན་ཆུ་ཚོད་3་ལྷག་ཅིག་བེད་སྤྱོད་བཏང་ཡོང་འདུག་བ། དེ་མིན་ན་ཆུ་ཚོད་3་འདྲ་བོ་ཅིག་དེ་མིན་ན་ཆུ་ཚོད་2། མ་མཐའ་ལ་ཆུ་ཚོད་1་ཐུན་དྲུག་པ་གི་འདི་ནང་ལ་ཡར་ལངས་མ་ཐུབ་ན་ཐུན་དྲུག་པ་གི་ང་རང་ཚོ་ལ་ཨ་ནི་གཅིག་ནུས་པ་དེ་རག་ཡ་ཡོད་མ་རེད། དེ་འདྲ་སོང་ཙང་དེ་འདྲ་ཡིན་དུས་རླུང་རོ་སད་སྟངས་དེ་ཡང་ཐུན་དྲུག་པ་ནང་ལ་བྱེད་དགོས་དུས་དེ་ལ་ངེད་ཀྱིས་ད་མ་ནིང་གི་རླུང་རོ་ཨ་ནི་འདུག་སད་དགོས་རེད་ལབ་ནས་ཞུས་ཡོད་བ། འདིའི་སྐབས་ལ་ང་ཚོ་གིས་ད་ཞོགས་ཀས་ཡར་ལངས་སོ་བཀྲུ་ཁྲུས་རྒྱག་དེ་ཚོ་ཆ་ཚང་ཚར། དེ་ནས་སོ་སོ་གི་དུས་ཚོད་གསེར་ལས་དཀོན་པ་ཡིན་དུས་ལམ་སང་ཕྱི་ལོགས་ཀྱི་ཟ་ཡས་འཐུང་ཡས་དང་དེ་ཚོ་གི་འདོད་གྲ་བྲིས་ལ་དབྱིངས་མ་འགྲོ་བ་བྱས། ལམ་སང་ཐུན་དྲུག་པ་དེ་ལ་ཤུགས་ཀྱིས་བརྒྱབ་ནས་ཨ་ནི་ད་ཅིག་ལུས་ཀྱི་སྡོད་ལུགས་འདི་རྣམ་པ་ཚོ་ཁ་སང་མཁྱེན་གྱི་ཡོད་བ། ལུས་འགྲེམས་ཕལ་པ་ལྔ་སྔོན་དུ་སོང་ནས་ལུས་འགྲེམས་ཁྱད་པར་བ་ལ་ཨ་ནི་ཙམ་པོ་བ་གཉིས་འདི་གསལ་བཏབ་ནས་དེ་ནས་ཅིག་ཕྱོགས་དེ་ལ་ཡང་དེ་ནས་དབུགས་འབྱུང་རྔུབ་ལ་ལྟ་བ་དེ་ཏོག་ཙམ་བྱས། དེ་རྗེས་ཚར་རྗེས་ལ་ད་རླུང་རོ་སད་དགོས་རེད། དེ་འདྲ་བའི་རླུང་རོ་སད་པའི་སྐབས་ལ་དེ་ནི་ལག་པ་གཉིས་རྡོ་རྗེ་ཁུ་ཚུར་དང་ལྡན་པ་པུས་མོ་ནས་ཡར་བསྒམས་ནས་དེ་ནི་ལག་པ་གཡོན་གཡོན་ལ་འཇུ་སྟངས་དེ་བྱེད་པའི་ཐོག་ནས་དེ་ནི་མ་ནིང་གི་རླུང་རོ་སད་དགོས་དུས་ད་ངས་འདི་ཞུས་ཡིན་པ། མ་ནིང་གི་རླུང་རོ་དེ་ལ་ད་ནང་གསེས་འདི་མ་ནིང་རང་ལ་འགྲོ་དགོས་རེད། དེ་ཡིན་དུས་ད་ངས་འདི་ལ་འདི་ཞུས་ཡོད་པ། མ་ནིང་གི་མ་ནིང་གི་མ་ནིང་། མ་ནིང་གི་མ་ནིང་གི་མོ། མ་ནིང་གི་མ་ནིང་གི་ཕོ། འོ་འདི་ཐོག་མ་དེ་འདུག་རླུང་རོ་སད། དེའི་རྗེས་ལ་དེ་ནི་མ་ནིང་གི་མོ་གི་ནང་ལ་འགྲོ་དུས་མ་ནིང་གི་མོ་གི་མ་ནིང་། མ་ནིང་གི་མོ་གི་མོ། མ་ནིང་གི་མོ་གི་ཕོ་ལབ་ནས་དེ་སད་དགོས་རེད། ཤུགས་འབྲིང་བ་དེ་མ་ནིང་གི་ནང་གི་ཤུགས་འབྲིང་བ་དེ་རེད། ད་མ་ནིང་གི་ནང་ཚན་གྱི་ཤུགས་ཆེ་བ་དེ་མ་ནིང་གི་ཕོ་རེད་བ། དེ་ཡིན་དུས་མ་ནིང་གི་ཕོ་དེ་ལ་མ་ནིང་གི་ཕོ་གི་མ་ནིང་། མ་ནིང་གི་ཕོ་གི་མོ། མ་ནིང་གི་ཕོ་གི་ཕོ་ལབ་ནས་འོ་དེ་འདྲས་ཀྱི་རླུང་རོ་སད་པ་ཡིན་ན་དེ་གའི་འཐུས་འགྲོ་གི་རེད། རླུང་རོ་སད་སྟངས་དེ། འོ་དེ་མ་གཏོགས་དེ་ནི་མོ་དང་ཕོ་གི་ནང་ལ་དེ་ནི་ཕེབས་དགོས་ཡ་ཡོད་མ་རེད། ཐུན་དྲུག་པ་དེ་ལ་ཡིན་གཅིག་མིན་གཅིག་དེའི་ཐོག་ལ་ཤུགས་རྒྱབ་དགོས་རེད། དེའི་སྐབས་ལ་ཞོགས་ཀས་སྔ་པོ་ཡིན་དུས་རིག་པ་དྭངས་པོ་དང་སེམས་པ་དེ་སྐྱིད་པོ་སྒང་ལ་ཡིན་དུས་དེ་འདྲ་བ་དེ་མ་ནིང་གི་རླུང་རོ་སད་པ་ཡིན་ན་དེ་ལ་བརྟེན་ནས་ ཉི་མ་གཅིག་ལ་ཡ་དེ་ནི་འདུག་ད་སྤྱིར་བཏང་གི་ཅིག་གཟུགས་པོ་སྐུ་གཟུགས་ཀྱི་འཕྲོད་བསྟེན་ཐོག་ནས་ཞུ་དང་ད་ང་ཚོ་སྨན་ཆེན་པོ་ཅིག་རིན་ཆེན་རིལ་བུ་ད་ཟ་བ་ཡིན་ན་ང་རང་ཚོ་གི་ད་རིན་ཆེན་རིལ་བུ་ཟ་ཚར་ན་སྤྱིར་བཏང་གི་ན་ཚ་ཕལ་པ་དེ་ཚོ་ཡོང་ཡ་ལ་བཀག་གི་རེད་ལབ་པ་ནང་བཞིན། ཨོ་དེ་འདྲ་བ་དེ་མ་ཎི་གི་རླུང་རོ་བསྲེགས་པ་དེ་ད་ག་རང་གི་ནུས་ཤུགས་ལ་བརྟེན་ནས་ང་རང་ཚོ་ཉི་མ་གཅིག་ལ་ཡ་གཟུགས་པོ་ནང་ལ་ཧ་ཅང་གི་རླུང་ལས་སུ་རུང་བ་ཅིག་རྒྱུག་པ་ལ་བརྟེན་ནས་དེ་ནས་ཅིག་ནད་ཡམས་དང་དེ་ནས་ཅིག་སེམས་པ་ལ་ཨ་ནི་ཅིག་ད་ཨ་ནི་ད་གཏི་མུག་ཆར་དུ་འདོད་ཆགས་ཀྱི་ཆར་དུ་ཞེ་སྡང་གི་ཆར་དུ་ཨ་ནི་དེ་མ་ཡིན་པ་ང་ཚོ་གི་བཀྲ་མི་ཤིས་པ་ལས་ཀ་མང་པོ་ཅིག་རང་ཤུགས་ཀྱིས་སོ་སོ་གི་ཀླད་པ་ནང་ལ་མ་འཁོར་བ་ཅིག་ཧ་ཅང་གི་སེམས་པ་སྐྱིད་པོ་དང་ཉི་མ་དེ་ཧ་ཅང་གི་སེམས་པ་སྐྱིད་པོ་བྱས་ན་སྐྱེ་གི་ནུས་པ་དེ་དེ་འདྲ་བ་གི་མ་ཎི་གི་རླུང་རོ་གཅིག་གི་ད་བཅའ་གཞི་གསུམ་པའི་དབང་དུ་བྱས་ནས་དེ་ནི་མ་ཎི་གི་རླུང་རོ་དེ་བསྲེག་ཐུབ་པ་ཡིན་ན་དེ་འདྲ་གི་ང་རང་ཚོ་ལ་རང་བྱུང་གོ་སྒྲིག་འདྲ་བོ་ཅིག་གི་ཐོག་ནས་ང་རང་ཚོ་ལ་ནུས་པ་ཅིག་རག་གི་ཡོད་རེད། འོ་དེ་འདྲའི་སོང་ཙང་རྣམ་པ་ཚོ་གི་དེ་འདྲའི་ཅིག་ཐུགས་ལ་འཇགས་ཡ་བྱས། འོ་དེ་རེད། ད་འདི་ང་ཚོ་གི་ཐུན་དྲུག་པ་སྐབས་ལ་རླུང་རོ་བསྲེག་སྟངས་དེ་རེད། ད་དེ་རིང་པ་བསྟུད་མར་ཞུས་བཞག་ན་འགྲིག་གི་འདུག་རེད་བ། དེ་ནས་ང་རང་ཚོ་ད་འདི་བསྲེགས་ཚར་བའི་རྗེས་ལ་ང་ཚོ་རླུང་བུམ་པ་བྱས་བུམ་པ་ལྟར་དགང་ཡས་འདི་རེད། དེ་ཡིན་དུས་རླུང་བུམ་པ་བྱས་བུམ་པ་ལྟར་དགང་དུས་ད་རླུང་བུམ་པ་བྱས་བུམ་པ་ལྟར་དགང་ཡས་ཀྱི་རླུང་རྔུབ་རྒྱུ་བ་དེ་མ་ཎི་གི་རླུང་མ་གཏོགས་དེ་ནི་མོ་གི་རླུང་དང་ཕོ་རླུང་དེ་རྩ་བ་ཉིད་ནས་ང་ཚོ་ཡ་ཅིག་བེད་སྤྱོད་བཏང་ནས་ནང་ལོགས་ལེན་ཆོག་གི་མ་རེད། འདི་ལེན་པ་ཡིན་ན་སོ་སོ་གི་ད་ག་ལ་བར་དཔེར་ན་སྣོད་ཆས་གཙང་མ་ཞེ་པོ་ཅིག་བཟོས། འདིའི་ནང་ལོགས་ལ་ཡ་དེ་ནི་བཟའ་བཏུང་དེ་ཡ་གཙང་ལ་མ་གཙང་ལ་ཅིག་བླུགས་བཞག་ན་འདི་བདེ་པོ་ཅིག་ཁེལ་མི་འདུག་སྣོད་ཆས་གཙང་མ་བཟོས་པ་ནང་བཞིན་གྱི་སྣོད་ཆས་ནང་བླུགས་ཡས་ཀྱི་བཟའ་བཏུང་དེ་ཧ་ཅང་གི་གཙང་མ་ཅིག་དགོས་ཀྱི་རེད་བ། འོ་དེ་རྣམ་པ་ཚོ་གི་ཐུགས་ལ་འཇགས། དེ་འདྲ་སོང་ཙང་དེ་ནི་ད་ཨོ་དེ་འདྲ་བ་ཅིག་རླུང་རོ་བསྲེགས་ཚར་བའི་རྗེས་ལ་དེ་ནི་ད་ང་རང་ཚོ་རླུང་བུམ་པ་བྱས་བུམ་པ་ལྟར་དགང་ཡས་འདི་རེད། ཨོ་འདི་བྱས་ཨ་ལས་འདི་ཞུ་མ་དགོས་པ་བྱས། ཨོ་དེ་འདྲ་བྱས། ད་འདི་ཐུན་དྲུག་པའི་དབང་དུ་བྱས། ད་དེ་ནས་ད་ཐུན་དང་པོ་ཤར་བ་ཆུ་ཚོད་6་པ་ནས་བརྩིས་པ་ཡིན་ན་ཆུ་ཚོད་6་པ་བདུན་པ་བརྒྱད་པ་དགུ་པ་མ་གཏོགས་འདི་ཐུན་དང་པོ་ཆགས་ཀྱི་འདུག་འདི་གི་ནང་ལ་བསྐྱར་དུ་དེ་ནི་ད་སྔོན་ལ་ཞལ་ལག་མཆོད། སྔ་དྲོ་གི་ཞལ་ལག་མཆོད་ཡས་དེ་ཆགས་ཀྱི་རེད་བ། འདིའི་བར་ལ་དུས་ཚོད་སྟོང་པ་ཡིན་ན་སྤྱིར་བཏང་གི་རྒྱུག་ཤར་གློད་ཡས་དང་ལུས་རྩལ་འདྲ་བོ་ག་རེ་རྩེ་ན་མི་འགྲིག་པ་མི་འདུག་བ། དེ་ནི་ད་ཞལ་ལག་མཆོད་ཡས་དེ་བྱས། ད་ཞལ་ལག་མཆོད་ནི་ཨ་ལས་སྟབས་བདེ་པོ་བྱས་ན་ཐུན་དང་པོ་དེ་ལ་སླེབས་དུས་ད་ང་ཚོ་གི་ཡང་རླུང་བུམ་པ་བྱས་བུམ་པ་ལྟར་གཅིག་གི་དགང་དགོས་དུས་དེ་ལ་ཡང་ང་ཚོ་གི་རླུང་རོ་ཅིག་བསྲེག་དགོས་པ་རེད། ཐུན་དང་པོ་དེ་ལ། ཐུན་དང་པོ་དེ་ལ་རླུང་རོ་བསྲེག་དུས་ད་ང་ཚོ་གི་ག་བྱེད་དགོས་རེད། ད་ལྟ་དེ་མ་ཎི་གི་རླུང་རོ་དེ་བསྲེག་ཡ་ཡོད་མ་རེད། འདི་ཞུ་མཁན་ལྔ་པོ་བསྲེགས་ཚར་བ། འོ་འདི་གི་འགྲིག་གི་རེད། དེ་ཡིན་དུས་ཙང་ནི་ད་ང་ཚོ་ག་བྱེད་དགོས་རེད། ཐུན་དང་པོ་དེ་ལ་མོ་གི་རླུང་རོ་བསྲེག་ཡ་དེ་རྩལ་སྦྱང་དགོས་རེད། འོ་དེ་ཡིན་དུས་ཙང་ནི་ད་ང་ཚོ་སྣ་བུག་གཉིས་ནང་ནི་གཅིག་གི་སྣ་བུག་གཉིས་ཀྱི་སྤུ་ཡིན་ན་འགུལ་སྐྱོད་མ་བྱས་པ། ཨ་མཆོག་གཉིས་ནང་མ་འཁོར་བ་ལ་ཡ་དེ་རླུང་རོ་དེ་བསྲེག་མ་དགོས་པ་ཅིག་ཐུན་དྲུག་པ་འདི་གི་གོ་ཆོད་པ་བྱས་ནས་ཐུན་དང་པོ་དེ་ལ་མོ་གི་རླུང་རོ་དེ་བསྲེག་དགོས་རེད། མོ་གི་རླུང་རོ་བསྲེག་ཡས་དེ་ལ་ད་ག་རང་རེད། ཨོ་ཅིག་མོ་གི་ནང་གསེས་དུ་བརྗོད་པའི་མོ་གི་མ་ནིང་། མོ་གི་མོ། མོ་གི་ཕོ་གསུམ་ཡོད་དུས་དེ་ལ་ཡང་ད་ང་ཚོ་གི་ཅིག་མོ་གི་ནང་གསེས་དུ་བརྗོད་པའི་རླུང་རོ་བསྲེག་ཡོང་དུས་འཇམ་ལ་རིང་བའི་རང་བཞིན་ཅན་གྱི་རླུང་ཡིན་ན་ཡང་། དེ་འདྲ་བ་དེ་ཨང་ཀི་འདི་གཞིར་བཟུང་གི་ཐོག་ནས་རླུང་རོ་བསྲེགས་པ་ཡིན་ན་དེ་འདྲས་རེད། ཐོག་མ་དེ་ལ་ཡང་དེ་ནི་མོ་གི་མ་ནིང་གི་མ་ནིང་བསྲེག་མོ་གི་མོ་བསྲེག་ཨ་ནི་མོ་གི་ད་ནི་འཁྲུག་འགྲོ་གི་རེད། ཨ་ལས་ཨེ་འདྲས་རེད། ད་ཐུན་དང་པོའི་དབང་དུ་བྱས་ན་ད་ཐུན་དང་པོ་དེ་ལ་ང་ཚོ་གི་མོ་ནང་ལ་ཕེབས་དུས་ད་ལྟ་མ་ནིང་གི་རླུང་རོ་དེ་བསྲེག་དགོས་ཡ་ཡོད་མ་རེད། དེ་བསྲེག་མ་དགོས་པར་ཐད་ཀར་མོ་གི་རླུང་རོ་བསྲེག་ཡ་ནང་ལ་རྒྱུགས་ནས་འཇམ་ལ་རིང་བའི་རང་བཞིན་ཅན་གྱི་ཨ་ནི་རླུང་རོ་བསྲེག་ཡོང་དུས་དེ་ལ་མོ་ནང་གསེས་དུ་བརྗོད་པའི་ད་ཨེ་འདྲས་རེད། མོ་གི་མ་ནིང་ལ་དང་པོ་རླུང་རོ་བསྲེག་དགོས་དུས་མོ་གི་མ་ནིང་གི་མ་ནིང་། མོ་མ་ནིང་གི་མོ། མོ་གི་མ་ནིང་གི་ཕོ་ལ་ནི་དེ་བསྲེག་དེ་གི་རྗེས་ལ་གཅིག་གི་ད་མོ་གི་མོ་ནང་ལ་བསྲེག་དགོས་དུས་མོ་གི་མོ་ལ་ཡང་མོ་གི་མོ་གི་མ་ནིང་། མོ་གི་མོ་གི་མོ། མོ་གི་མོ་གི་ཕོ་ལ་ནི་བསྲེག་དེའི་རྗེས་ལ་ད་མོ་གི་ཕོ་ལ་དུས་འཇམ་ལ་རིང་བའི་རང་བཞིན་ཅན་ལ་ཤུགས་ཆེ་བའི་དེ་འདྲའི་སྡེ་ཚན་གྱི་དགོངས་པ་བཞེས་ནས་དེ་ནི་ཨ་ནི་མོ་གི་ཕོ་གི་མ་ནིང་། མོ་གི་ཨ་ནི་ཕོ་གི་མོ། མོ་གི་ཕོ་གི་ཕོ་ལ་ནི་འོ་དེ་འདྲའི་གི་རྣམ་པ་ཚོ་གི་ཅིག་གསལ་དུ་བཏང་ནས་ཨ་ལི་ངེ་ལ་གྲངས་འདྲེན་ཙམ་ལ་སྣ་སྒོ་ནང་གི་རླུང་དེ་འཇམ་ལ་རིང་བའི་རང་བཞིན་ཅན་ཡིན་ན་ཡང་འདི་ཏོག་ཙམ་ཅིག་གི་སེམས་པ་ནང་ལ་ཨ་ནི་ཅིག་ད་རིག་པ་བསྒྲིམས་ནས་འོ་དེ་འདྲའི་གི་དབྱེ་བ་ཤུགས་ཆེ་ཆུང་གི་དབྱེ་བ་དཔྱད་དགོས་པ་རེད། འོ་འདི་བྱས་འདི་ད་ཐུན་དང་པོའི་དབང་དུ་བྱས་པ་རེད། འདི་བྱས་འདིའི་རྗེས་ལ་རྣམ་པ་ཚོ་གི་ཡང་ཉིན་གུང་གི་ཞལ་ལག་མཆོད་ག་རེ་བྱས་ན་ད་རྣམ་པ་ཚོ་གི་ཐུགས་འདོད་ཆེ་རོགས་ཨ་ལས་འདི་ཞུ་མོ་བ་བྱས། ད་འདིའི་རྗེས་ལ་ད་ང་ཚོ་གི་ ཨ་ནི་ཐུན་གཉིས་པ་དེ་རེད། ཐུན་གཉིས་པ་དེ་ལ་སླེབས་དུས་ཆུ་ཚོད་10པ་ནས་རེད་བ། 10པ། 11། 12། དང་པོ་ཡིན་དུས་འདི་གི་ནང་ཚན་ལ་ཡང་ང་ཚོས་ཀྱི་རླུང་རོ་བསལ་དགོས་པ་རེད། རླུང་རོ་བསལ་དུས་ད་ཕོ་གི་ནང་ལ་བསལ་དགོས་པ་རེད། དེ་ཡིན་དུས་ཙ་ནི་དེ་ནི་དཔེར་ན་ཕོ་དེ་ལ་དབྱེ་ན། ཕོ་གི་མ་ནིང་། ཕོ་གི་མོ། ཕོ་གི་ཕོ་ཡིན་དུས་ད་དེ་ལ་ཡ་ད་ང་ཚོས་ཀྱི་ཐུན་གཉིས་པ་དེ་ལ་ཡ་དེ་ནི་ཕོ་གི་རླུང་རོ་བསལ། དེའི་རྗེས་ལ་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་དེ་ཕེབས་དགོས་པ་རེད། འོ་དེ་ཡིན་དུས་ཙ་ནི་འོ་འདི་གི་རྩལ་དེ་སྦྱང་དགོས། འདི་རྩལ་སྦྱང་དུས་སོ་སོ་གི་རིག་པ་བསྒྲིམས་ནས་དེ་ནི་ཕོ་གི་མ་ནིང་གི་ནང་ལ་འགྲོ་དུས་ཕོ་གི་མ་ནིང་གི་མ་ནིང་། ཕོ་གི་མ་ནིང་གི་མོ། ཕོ་གི་མ་ནིང་གི་ཕོ་ལ་ནི་དེ་ཅིག་བསལ། དེའི་རྗེས་ལ་དེ་ནི་ཕོ་གི་མོ་ནང་ལ་འགྲོ་དགོས་རེད། དེ་འགྲོ་དུས་ཕོ་གི་ཨ་ནི་ཕོ་གི་མོ་གི་མ་ནིང་། ཕོ་གི་མོ་གི་མོ། ཕོ་གི་མོ་གི་ཕོ་ལ་ནི་འགྲོ། དེའི་རྗེས་ལ་ད་ཕོ་གི་ཕོ་སྡེ་ཚན་ལ་འགྲོ་དགོས་དུས་ཕོ་གི་ཕོ་ཡི་མ་ནིང་། ཕོ་གི་ཕོ་ཡི་མོ། ཕོ་གི་ཕོ་ཡི་ཕོ་ལ་ནི་འོ་དེ་འདྲས་ཀྱི་རླུང་རོ་ཅིག་ད་སོ་སོ་གི་ཤུགས་བརྒྱབ་ནས་སོ་སོ་གི་དབྱེ་བ་དཔྱད་དགོས་པ་རེད། འོ་དེ་འདྲས་ཅིག་དཔྱད་ཨ་ཐུབ་ལྟ་དགོས་པ་རེད། དེའི་རྗེས་ལ་དེ་ནི་རླུང་བུམ་པ་ཅན་བུམ་པ་ལྟར་དགང་དུས་ཨ་ནི་དགང་ཡས་ཀྱི་རྔུབ་སྦྱོར་བ་དེ་མ་ནིང་གི་རླུང་མ་གཏོགས་ཡང་ད་གིན་དེ་མོ་གི་རླུང་རོ་བསལ་བ་ཡིན། ཕོ་གི་རླུང་རོ་བསལ་བ་ཡིན་ལབ་ནས་དེ་ནི་ཕོ་གི་ཐོག་ནས་རླུང་རྔུབ་ནས་རླུང་བུམ་པ་ཅན་བུམ་པ་ལྟར་དགང་ན་དེ་ཡང་འགྲིག་གི་མ་རེད། དེ་ཡིན་དུས་ཙ་ནི་དེ་ནི་ཕོ་གི་རླུང་རོ་བསལ་ཚར་བའི་རྗེས་ལ་རླུང་བུམ་པ་ཅན་བུམ་པ་ལྟར་དགང་དུས་དེ་ཡང་ཕོ་གི་ནང་ཕོ་གི་ངོ་བོར་གྱུར་པའི་ཅིག་རླུང་དེ་ཡང་རྔུབ་ནས་རླུང་བུམ་པ་ཅན་བཟུང་ན་དེ་ཡང་འགྲིག་གི་མ་རེད། དེ་འདྲ་སོང་ཙང་ཟུང་སྦྱོར་བ་དེ་མ་ནིང་གི་རླུང་བཟུང་དགོས་པ་རེད། དེ་རླུང་རོ་བསལ་སྟངས་དེ་འོ་དེ་འདྲས་ཀྱི་རྩལ་དེ་སྦྱང་དགོས་པ་རེད། དེ་ཐུན་གཉིས་པ་བྱས། ད་ཐུན་གཉིས་པ་དེ་སླེབས་ཚར་དུས་ད་ཐུན་གསུམ་པ་ཆགས་ཀྱི་རེད། ཐུན་གསུམ་པ་དེ་ལ་ཡང་ཅིག་རླུང་རོ་བསལ་དུས་བསྐྱར་དུ་ཡང་བསྐྱར་དུ་ང་རང་ཚོ་གིས་དེ་ནས་མ་ནིང་གི་རླུང་རོ་དེ་བསལ་ཨ་ཐུབ་ལྟ་དགོས་རེད། ཐུན་གསུམ་པ་དེ་ལ། ཐུན་བཞི་པ་དེ་སླེབས་དུས་མོ་གི་རླུང་རོ་བསལ་དེ་རེད། ཐུན་ལྔ་པ་དེ་ཕོ་གི་རླུང་རོ་བསལ་དེ་རེད། ཐུན་ལྔ་པ་དེ་ཅིག་ཕོ་གི་རླུང་རོ་བསལ་ཡོང་དུས་ད་ང་ཚོ་དགོང་མོ་གི་ཆ་ལ་ཉལ་དེ་རེད་བ། འོ་དེ་རེད། ད་དེ་བསལ་སྟངས་དེ་ད་བསལ་ལུགས་བསལ་སྟངས་ནི་འོ་དེ་འདྲའི་ཐོག་ནས་འགྲོ་དགོས་པ་རེད། འདི་གི་རྩལ་དེ་ཡག་པོ་སྦྱངས་ན་རང་བཞིན་གྱི་བསམ་བློ་ནང་ལོགས་ལ་ཡ་རླུང་ཕྲ་རགས་མང་པོ་ཅིག་ལ་ཡ་དུས་རྒྱུན་ང་ཚོའི་སྣ་ཁུང་ནང་དུ་རླུང་ཡར་མར་འགྲོ་གི་ཡོད་རེད། དེ་འགྲོ་བ་དེ་ལ་ཏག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 ་ཤུགས་ཆེ་ཆུང་ག་ཚོད་འགྲོ་གི་ཡོད་མེད་དེ་ངོས་ཟིན་པ་དེ་གོམས་ན་དེ་ནི་དཀའ་བ་མ་ཡིན་ལ་རེད་བ། དང་པོ་ཉིད་ལ་ཅིག་དཀའ་ལས་ཁག་འདུག་གོ་བ་གོམས་གོམས་འགྲོ་ན་རང་བཞིན་གྱིས་ཨོ་ཅིག་སྟབས་བདེ་པོ་ཅིག་ཆགས་འགྲོ་ན། དེ་ལ་བརྟེན་ནས་ང་ཚོའི་བསམ་བློ་གི་སེམས་ཀྱི་འདྲ་མི་འདྲ་རྣམ་རྟོག་འཁོར་ཡ་མང་པོ་ཅིག་ནང་ལོགས་ཀྱི་རླུང་གི་ཕྲ་རགས་ཐོག་ལ་ཡང་ང་ཚོ་གིས་ད་སྟངས་འཛིན་བྱེད་ཐུབ་ཀྱི་ཡོད་དུས། དེ་ལ་བརྟེན་ནས་སེམས་མང་པོ་ཅིག་འཕྲོ་བསྡད་ཡས་དང་ཁོང་ཁྲོ་ཟ་ཡས་དང་ཧ་ཅང་གི་འདོད་ཆགས་དང་ཧ་ཅང་གི་གཏི་མུག་གི་བློ་རང་བཞིན་ཅན་དེ་འདྲའི་གི་ཅིག་གི་ད་རླུང་མང་པོ་ཅིག་འཁྲུགས་ཐེབས་པ་དེ་ཚོ་ཚང་མ་མ་འཁྲུགས་པ་བྱས་ཏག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 ་སོ་སོ་གི་འདོད་པ་ནང་བཞིན་བཀོལ་སྤྱོད་བྱེད་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་སོང་ཙང་དེ་འདྲའི་གི་རྩལ་དེ་སྦྱང་དགོས་པ་རེད་ད། འོ་དེ་རྣམ་པ་ཚོའི་ཐུགས་ལ་བཅག་ཡིན་ནའི་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་མ་ནིང་གི་རླུང་མ་གཏོགས་ཨ་ནི་ཅིག་ཕོ་དང་མོ་གི་རླུང་འདི་ཡང་རྔུབ་ཆོག་གི་མ་རེད། ཡང་རྔུབ་ནི་རྔུབ་གང་ཞིག་ལ་འཕངས་ན་འདི་རྩ་བ་ཉིད་ནས་ཆོག་གི་མ་རེད། ཡིན་ན་ཡང་རླུང་རོ་བསལ་སྟངས་འདི་འོ་དེ་འདྲའི་གི་དབྱེ་བ་བཅད་ནས་ཡང་སྔ་དྲོ་གི་ཐུན་དྲུག་པ་དེ་ལ་མ་ནིང་གི་རླུང་རོ་བསལ། ཨ་ནི་ཅིག་གི་ཐུན་དང་པོ་དེ་ལ་མོ། ཐུན་གཉིས་པ་དེ་ལ་ཕོ། ཐུན་གསུམ་པ་དེ་ལ་མ་ནིང་། ཐུན་བཞི་པ་དེ་ལ་མོ། ཐུན་ལྔ་པ་དེ་ལ་ཕོ་རེད། བསྐྱར་དུ་མར་ཉལ་ནས་ཞོགས་ཀས་ཡར་ལངས་དུས་ཐུན་དྲུག་པ་དེ་ལ་མ་ནིང་ཆགས་ཡོད་ར། འོ་དེ་འགྲོ་སྟངས་དེ་རྣམ་པ་ཚོ་གིས་འོ་དེ་འདྲས་ཅིག་འདུག་བསམ་པ་ཅིག་ཧ་གོ་ནས། དེ་ལ་ཐ་ན་མོས་པ་ཡན་ཆད་ནས་སྣ་ཁུང་ནང་གི་ཅིག་རླུང་རོ་བསལ་ཡོང་དུས། འོ་ཅིག་གི་ཞོགས་པ་སྔ་པོ་ཐུན་དྲུག་པའི་སྐབས་ལ་མ་ནིང་གི་རླུང་ཡིན་བསམ་ནས་ཡིན་རྒྱུ་དེ་སྣ་ཁུང་ནང་ཤུགས་ཆེ་བ་ཡོང་གི་ཡོད་རེད་དེ། ཕོ་དང་མོ་ཡོང་གི་ཡོད་ན་ཡང་ཡིན་དེ་མ་ནིང་གི་རླུང་ཡིན་བསམ་ནས་སོ་སོ་གི་ཅིག་ཐོག་མ་ལ་མ་ཡིན་ན་ཡིན་ཁུལ་བྱེད་ལ་ཡ་ཅིག་བ། མ་ཡིན་ཡིན་ཁུལ་བྱེད། སོ་སོ་སེང་གེ་མ་ཡིན་ནས་སེང་གེ་འབག་ཁུར་ནས་སེང་གེ་འཁྲབ་ནས་མི་སྐད་ལ་ང་སེང་གེ་འཁྲབ་ཀྱི་ཡོད་ད་ང་སེང་གེ་ཡིན་ད་འགྲོ་ལབ་པ་ནང་བཞིན་ཐ་ན་མོས་པ་བྱེད་ན་ག་ལེ་ག་ལེ་འདི་གི་ཤུགས་ཀྱིས་གཟུགས་པོ་ནང་ལ་ཧ་ཅང་གི་ཨ་ནི་རྩ་མདུད་ཕྲ་མོ་གྲོལ་ཡས་དང་དེ་ནས་ཅིག་ནད་གཞི་དང་བསམ་བློ་རྣམ་རྟོག་ཅིག་དུས་རྒྱུན་བཀྲ་མི་ཤིས་པ་མང་པོ་ཞིག་རང་ཤུགས་ཀྱིས་འགག་ཡས་ལ་དམིགས་བསལ་གྱི་ནུས་པ་འདིའི་ཤུགས་ཀྱིས་རག་གི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཨ་ལས་ཅིག་མ་ཡོང་པ་ཙམ་གྱིས་ལམ་སང་མཐོང་ཆུང་མ་གནང་བ་བྱས། འོ་དེ་བཙལ་རོགས་གནང་ཟེར་ནས་ངས་ད་ལྟ་དཔེ་རིས་ཀྱི་ཐོག་ནས་འགྲེལ་བཤད་དེ་འདྲས་ཅིག་ཞུས་ན་འགྲིག་གི་འདུག་རེད་བ། འོ་དེ་རྣམ་པ་ཚོ་གིས་ཐུགས་ལ་འཇགས་རོགས་གནང་བྱས། འོ་དེ་ཡིན། ད་འདི་བྱས་ད་འདི་མང་པོ་ཆགས་ཀྱི་འདུག་ད་ལན་གཉིས་པ་ནང་ལ་མུ་མཐུད་ནས་གསན་རོགས་གནང་ཞུ་ཡས་ཡིན་འདུག་འོ་ལགས་སོ། ཨ་ནི་ལན་གཉིས་པ་འདི་ནང་ལ་ཨ་ནི་མུ་མཐུད་ནས་ཞུ་ཡས་དེ་འདྲས་ཡིན། ད་ང་རང་ཚོ་ཨ་ནི་ད་རྣམ་པ་ཚོ་མཁྱེན་གྱི་ཡོད་དུས། རླུང་བུམ་པ་ཅན་བུམ་པ་ལྟར་ཅིག་མ་དགང་བའི་སྔོན་དེ་ལ་རླུང་རོ་བསལ་དགོས་པ་རེད། དེ་ཡིན་དུས་ང་ཚོ་རླུང་རོ་ཐོག་མ་དེ་ལ་བསལ་བའི་སྐབས་ལ་མ་ནིང་གི་རླུང་རོ་བསལ་བ་ལན་གསུམ་ལབ་དུས་སྐབས་ལ་དེ་འདྲ་བ་མ་ནིང་གི་རླུང་རོ་བསལ་དུས་སྐབས་ལ་ ཨ་ནི་སྣ་ཁུང་ནང་གི་རླུང་གི་ཤུགས་ཚད་དེ་ཨང་ཀི་1་ནས་ཨང་ཀི་27་གྱི་ནང་ལོགས་ལ་བསྡད་ཀྱི་ཆོས་ཉིད་ཡིན་དུས་འོ་དེ་འདྲས་ཅིག་བསྡད་པའི་ཅིག་བསྡད་ཀྱི་ཡོད་པ་ཅིག་རྣམ་པ་ཚོས་དགོངས་པ་བཞག་དགོས་པ་རེད། འདིའི་རྗེས་ལ་མོ་གི་རླུང་རོ་བསལ་བ་ལན་གསུམ་ལབ་དུས་མོ་གི་རླུང་རོ་བསལ་ཡོང་དུས་ཨང་ཀི་གི་ཤུགས་ཚད་དེ་28་ནས་54་གི་ནང་ལོགས་ལ་སྣ་ཁུང་ནང་གི་རླུང་དེ་ཨ་ནི་ཅིག་ཤུགས་ཚད་དེ་འབྲིང་བ་ཅིག་ལ་འགྲོ་གི་ཡོད་པ་ཅིག་རྣམ་པ་ཚོ་གི་ངོས་འཛིན་དང་དེ་འདྲས་ཅིག་ཐུགས་ལ་བཞག་དགོས་པ་རེད། འདིའི་རྗེས་ལ་ཕོ་གི་རླུང་རོ་བསལ་ཡོང་དུས་ཕོ་གི་རླུང་རོ་བསལ་དུས་ཨང་ཀི་82་ནས་ཨང་ཀི་108། མ་རེད་པ། ད་འདི་55་ནས་81་བར་དུ་དེ་ཕོ་གི་རླུང་རོ་དེ་བསལ་གྱི་ཡོད་བསམ་པ་ཅིག་འོ་དེ་འདྲའི་གི་ཐོག་ནས་ཕོ་གི་རླུང་རོ་དེ་བསལ་དགོས་པ་རེད། འོ་དེ་བྱས་ད་འདི་བསལ་དགོས་པ་བྱས། ད་དེ་ནས་ཨང་ཀི་ཅིག་སྣ་ཁུང་གཉིས་ནང་ནས་ཨང་ཀི་82་ནས་108་བར་དུ་རླུང་གི་ཤུགས་དེ་སྤྱིར་བཏང་གི་སྣ་ཁུང་གཉིས་ཀྱི་ནང་ནས་འགྲོ་གི་ཡོད་པ་གང་ཞིག་ལ་གཙོ་བོ་དེ་འདི་ལ་བསྟུན་དགོས་ཀྱི་ཡོད་མ་རེད། གཙོ་བོ་དེ་བསམ་བློ་རང་གི་ཐོག་ནས་ཨ་ནི་ཅིག་གི་རྣམ་རྟོག་མང་པོ་ཤར་ཡས་དང་ཨ་ནི་ཅིག་ང་ཚོ་གཉིད་ཁུག་པའི་སྐབས་ལ་རྨི་ལམ་སྣ་ཚོགས་བསྟན་ཡས་ཀྱི་རླུང་གི་བྱེད་ལས་ཚང་མ་དེ་ཤུགས་ཚད་དེ་ཨང་ཀི་82་ནས་108་ཀྱི་ནང་ལོགས་ནས་འགྲོ་དགོས་ཀྱི་རེད། ད་འདི་དེ་ཚོ་གྲས་དེ་ང་ཚོས་ད་ལྟ་ཅིག་གི་ད་སྐབས་སུ་བབ་པ་སློབ་ཚན་ཆགས་ཀྱི་མེད་དུས། འདི་ཐུགས་སྣང་གནང་མ་དགོས་པ་བྱས། གཙོ་བོ་དེ་སྣ་ཁུང་གཉིས་ནང་གི་རླུང་གི་ཤུགས་ཚད་དེ་ཨང་ཀི་1་ནས་ཨང་ཀི་81་བར་དུ་ཡར་ཚུར། དཔེར་ན་ང་ཚོ་མདའ་ཅིག་ཡོད་པ། མདའ་དེ་ཨང་ཀི་1་ནས་ཡར་འགྲོ་ནས་དེ་ནས་ཨང་ཀི་81་མ་གཏོགས་འགྲོ་གི་འདུག་བསམ་པ། 81་ནས་ཡར་རང་འཇགས་མར་འགྲོ། འདིའི་ནང་ལོགས་ལ་ཏག་ཏག་བསྡད་ཀྱི་འདུག་བསམ་པ་དྲན་དགོས་རེད། འདི་ལས་ལྷག་འགྲོ་ཡ་ཡོད་མ་རེད། 82་ནས་108་བར་དུ་རླུང་གི་ཤུགས་དེ་རྩ་བའི་སྣ་ཁུང་